བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནང་ཆོས་ངོ་སྤྲོད་ཚོགས་པ་ཡིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ལོ་2023་ལོ་ཡི་ཕྱི་ཟླ་5་པའི་ཚེས་30་ཉིན། དེ་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཨ་ནི་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་སེར་སྐྱ་ཕོ་མོ་རྣམས་ལ་ཡང་གཙོ་བོ་སེམས་པ་བཟང་པོ་བྱེད་དགོས་པའི་བཀའ་གནང་ཞིང་། བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་བར་ཨ་ནི་སེམས་པ་བཟང་པོ་བྱེད་དགོས་པ་དང་། ལྷག་དོན་དུ་ཨ་ནི་རང་གཞན་གཉིས་ཀྱི་དོན་སྒྲུབ་པ་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་པ་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། བྱས་ཙང་ཀ་པའི་ང་རང་ཚོ་བོད་མི་རང་བཞིན་ལྷན་སྐྱེས་ལ་ཡ་ཆུང་ཆུང་སྒང་ནས་འབུ་མ་གསོད་ཟེར་ཡ་བཟོ་འདྲ་ཅིག་གི་སེམས་པ་བཟང་པོ་བྱེད་ཡ་ཅིག་ཆུང་ཆུང་སྒང་ནས་ང་ཚོ་གོམས་གཤིས་ཡོད་རེད། རེད་བ་ཡ། ཟེར་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད་པས། ང་ཆ་བཞག་ན་ཆུང་ཆུང་སྒང་ནས་འབུ་གསོད་ཡ་རེད་ཡ། ངས་ཡིད་གཟབ་བྱེད་ཀྱི་ཡོད། ཁྱོན་ནས་འབུ་མ་གསོད་ཡ་བྱེད་ཀྱི། ད་བཤད་མ་ཐག་པ་ནང་བཞིན་རེད། ཅིག་རྒྱ་མི་རིགས་ང་ཚོ་བོད་པའི་ཐོག་ལ་སྡང་སེམས་བྱེད་མཁན་དེ་ཚོ་ལ་ལྷག་པར་དུ་ཡ་བརྩེ་བའི་བློ་སྐྱེ་གི་འདུག་བ། བྱས་ཙང་ཀ་ཁོ་ཞེ་སྡང་ལངས་སའི་ཡུལ་དེ་ཡོད་དེ་ལ་བརྩེ་བ་སྐྱེ་ཡོང་དུས་ཙང་ནས་ཞེ་སྡང་ལངས་ཡག་གི་གཞི་ཁོ་རང་ཨེ་ནི་མེད་པ་ཆགས་འགྲོ་འདུག་བ། ཨེ་ནི་སེམས་ལ་ཞེ་སྡང་མེད་པ་བྱས། ཨེ་ནི་བརྩེ་བའི་བློ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་དོན་དམ་པའི་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་རེད། ཡ་ད་རེས་གསུང་ཆོས་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་བོད་རིགས་གཞོན་སྐྱེས་ཚོས་ནི་གནའ་དེང་ཟུང་འབྲེལ་གྱི་ཐོག་ནས་ནི་ཤེས་ཡོན་ཁག་ལ་ཡ་འབད་བརྩོན་ཧུར་ཐག་བྱས་ཏེ་འདབ་གཤོག་གཉིས་ལྡན་གྱི་བོད་མི་ཚད་ལྡན་ཞིག་བྱེད་དགོས་པའི་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་སོང་། གང་ལྟར་ཅིག་བློ་ཡི་རྣམ་གཞག་ཞིབ་ཚགས་ཤོས་དང་སྤུས་དག་ཤོས་དེ་རྒྱ་གར་མཁས་པའི་གཞུང་ལ་ཡོད་རེད། ལུང་པ་གཞན་དག་ནང་ལ་ཧ་ལམ་ཡོད་མ་རེད། ད་དེ་རིང་ཁ་སང་ནུབ་ཕྱོགས་པའི་ནང་ནས་སེམས་ཁམས་རིག་པའི་སྐོར་ལ་ང་ཚོས་བསླབ་ཞུ་བ་དེ་དོ་སྣང་དམིགས་བསལ་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་ད་མི་བཀའ་འགྱུར་པོ་ཏི་100་ལྷག་ཙམ། བསྟན་འགྱུར་པོ་ཏི་200་ཙམ་འདི་ནང་ལོགས་ལ་ད་ཅིག་གི་རྒྱ་གར་མཁས་པའི་རིག་གཞུང་མང་པོ་ཅིག་འདི་ནང་ལ་ཡོད་རེད་བ། ད་ང་ཚོ་འདི་གི་འདི་དོ་སྣང་བྱས། ཏོག་ཙམ་ཅིག་བོད་ཀྱི་ཁོ་གནད་འགག་རུ་ག་འདྲ་ག་འདྲ་རེད་བ། དོ་སྣང་རུ་ཏོག་ཙམ་བྱེད་ཐུབ་ན་འདི་ཕན་ཐོགས་ཡོང་གི་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོའི་གསུང་ཆོས་སྐབས་ལ་ཡ་ཨ་ནི་སློབ་ཕྲུག་1300་ལྷག་དང་སྤྱི་ཡོངས་ནས་ནི་མི་མང་ནི་5600་ལྷག་ནི་༸གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་འདུག། ཨ་ནི་གཤམ་ལ་ཡ་སློབ་ཕྲུག་ཁག་ཅིག་ལ་ཡ་བཅར་འདྲི་ཞུ་གི་ཡིན། འདི་ནི་ང་ག་རེ་ཤེས་སོང་ལབ་ན་དང་པོ་དེ་ལ་ར་ཨ་ནི་སྙིང་རྗེ་སྒོམ་སྟངས། ཨ་ནི་སྙིང་རྗེ་སྒོམ་པ་ཡིན་ན་ཨ་ནི་དང་པོ་དེ་ལ་སྙིང་རྗེ་མ་སྒོམ་སྔོན་ལ་མི་གཞན་ལ་སེམས་པ་བཟང་པོ་བྱེད་ཡ་དེ་ར། ཨ་ནི་གལ་སྲིད་སེམས་པ་བཟང་པོ་བྱས་ན་སོ་སོའི་སེམས་ལྷོད་ལྷོད་ཆགས། ཨ་ནི་མི་གཞན་ལ་ད་ཕན་པའི་ལས་ཀ་མང་པོ་བྱེད་དུས་ར། ཨ་ནི་མཉམ་དུ་ར་གཅིག་ནས་ཡང་ག་རེ་ཤེས་སོང་ལབ་ན་རང་གཅེས་འཛིན་གྱི་བློ་མ་ཡིན་པ་ཨ་ནི་གཞན་གྱི་དོན་དག་ལ་བསམ་བློ་བཏང་། ཨ་ནི་གཞན་ལ་གང་ཐུབ་ཐུབ་ཀྱིས་ཕན་ཐོགས་བྱས་ཏེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ལ་བཀའ་སློབ་ད་ཐུགས་མཉེས་པོ་གནང་། ད་ཐུགས་མཉེས་པོ་ངང་ནས་ད་ང་ཚོ་ལ་བཀའ་སློབ་གསུང་བ་དེ་ར་ཨ་ནི་གསུངས་ཟེར་ར། ཨ་ནི་མཉམ་དུ་འདི་བརྒྱུད་ནས་ཨ་ནི་ང་ཚོ་ལ་ད་ག་རེ་ལེགས་པའི་ཆ་མང་པོ་ཞིག་ར་ད་ང་རང་མ་ཤེས་མཁན་ཅིག་ཡོད་ར། དེང་སང་ང་ཚོ་མི་མང་ཆེ་ཅིག་ང་ང་ལ་དེ་ར་ད་ང་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་དུས་ར། ཨ་ནི་ཁོང་གིས་ད་ང་གཅེས་འཛིན་གྱི་བློ་དེ་ཡོད་མེད་འདི་ཐོག་ལ་དཔྱད་པ་བྱེད་ཡག་ག་ཅིག་ཨ་ནི་ཁོང་གིས་ང་ཚོ་གོ་སྐབས་གནང་ཟེར་ར། ཨ་ནི་དེ་དུས་ག་ལ་གཞི་ནས་ད་ང་ལ་ཡི་དེ་མེད་པ་ཅིག་ཨ་ནི་གཞན་གྱི་དོན་ལ་ཨ་ནི་ལས་ཀ་བྱེད་དགོས་ཡ། གཞན་གྱི་དོན་ལ་ཕན་བདེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཤེས། ཡ་རིན་པོ་ཆེ་ག་ལོར་སེམས་པ་ཡག་པོ་སེམས་པ་བཟང་པོ་ཞིག་ལ་ཨ་ནི་ང་རང་གང་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་བྱས། སེམས་པ་བཟང་པོ་ཞིག་ན་སོ་སོ་གཅིག་པུ་མ་རེད། མི་ལོགས་ཀ་ལ་ཕན་ཐོགས་ཆེན་པོ་ཡོད་རེད། གཙོ་བོ་དེ་གང་རྩ་བ་གང་ཞིག་ལབ་ན་ཡ། ད་བཟང་སྤྱོད་དེ་བཟང་པོ་བྱས་དེ་ད་སྐུ་མདུན་སྔོན་མ་ནས་གསུངས་བསྡད་ཡོད་ར། ཨ་ནི་ད་རྩ་བ་ལབ་ན་ད་ང་སྟོང་ཉིད་དང་སྟོང་ཉིད་སྐོར་ལ་མ་རེད། སྟོང་ཉིད་ཀྱི་བྱ་བ་གང་འདྲ་རེད། སྟོང་པ་ཉིད་ལབ་ན་གང་རེད་འགྲོ་ཡོད་མ་རེད། ཨ་ནི་འགྲོ་ད་ཨ་ནི་འདི་གང་ལ་ནི་ཁ་ལོ་རེད། བྱང་ཆུབ་སེམས་དཔའ་ལབ་ན་ནི་བྱང་ཆུབ་སེམས་དཔའ་ཅིག་ཆགས་དགོས་ལབ་མ་རེད། དཔེར་བཤད་ན་ཁ་ལོ་རེད། སེམས་པ་ལ་བདེ་སྐྱིད་དགོས་ཀྱི་འདུག་བདེ་སྐྱིད་ཡོད་ན་ཨ་ནི་སེམས་ལྷོད་ལྷོད་བྱས་རེད། ཨ་ནི་སེམས་ལ་ཡང་ལྷོད་ལྷོད་བྱས་ཉལ་ཡོད་རེད། ཨ་ནི་དཔེ་མཚོན་བཞག་ནས་ཡོད་མ་རེད། དཔེ་མཚོན་སྙིང་རྗེ་མོ་བཞག་ནས་ང་ཚོ་ལ་ཐུགས་མཉེས་པོའི་ངང་གསུང་གནང་གི་འདུག་ཨ་ནི། ང་རང་ག་རེ་ཧ་གོ་སོང་ལབ་ན་གོང་ས་མཆོག་ཡ་ང་ཚོ་མི་དེ་ཚོ་སེམས་པ་བཟང་པོ་བྱེད་ཡ་དང་ཨ་ནི་བྱང་ཆུབ་སེམས་དཔའ་སྒོམ་དགོས་ཡ་དེ་སྐོར་ཤེས་སོང་། ཨ་ནི་ང་ཚོ་ཡོད་ར། དུས་རྒྱུན་ནས་སེམས་པ་བཟང་པོ་བྱེད་ན་སོ་སོ་གཅིག་པོ་ལ་ཁེ་ཕན་ཡོད་པ་མ་ཟད་མི་གཞན་པ་ལ་ཁེ་ཕན་ཡོད་པ་སྐོར་ཤེས་སོང་། ཨ་ནི་ང་རང་གི་དེ་སེམས་པ་བཟང་པོ་ཚོ་བྱེད་དགོས་སོང་། ད་ལྟ་ང་ཚོ་དེ་ལས་རིམ་དེ་ནང་ལ་ཡ་སྐུ་མདུན་གྱི་ཞོགས་ཀའི་ནང་ཆོས་ངོ་སྤྲོད་གནང་ཚར་བའི་རྗེས་ལ་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་གིས་སློབ་དཔོན་ལྟ་གྲུབ་དགེ་བཤེས་ལགས་རྣམ་པ་ཚོ་གིས་ཨ་ནི་བསྐྱར་བཤད་བྱས། དེ་ཆུ་ཚོད་11་དང་ཕྱེད་ཀ་ཙམ་ཞིག་གི་རེད། དེའི་རྗེས་ལ་ཡ་ཨ་ནི་ཞལ་ལག་བྱས། ཞལ་ལག་རྗེས་ལ་ད་ལོ་དགའ་ལྡན་ཕོ་བྲང་གི་ད་ལྟ་གོང་ས་ཏཱ་ལའི་བླ་མའི་གི་ཕ་གའི་དཔེ་མཛོད་དང་ཡིག་ཚགས་ཁང་གི་འདི་ཞིག་བཟོས་ཤག་བཀའ་སློབ་གནང་ཡ་ལས་རིམ་བཟོས་ཤག་ད་རིང་ཉིན་མོ་ད་རིང་དེ་ལ་ཡ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་གིས་སྐུ་མདུན་གྱི་ཐུགས་བསྐྱེད་ཀྱི་དམ་བཅའ་བཞིའི་སྐོར་ལ་བྱས། སང་ཉིན་ཁོང་དྲུང་ཆེ་བློ་བཟང་སྦྱིན་པ་ལགས་མཆོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་རྗེས་ལ་ཡ་ཨ་ནི་ཅིག་གི་གཞིས་ཆགས་བཙུགས་ཡ་རེད། སློབ་གྲྭ་བཙུགས་ཡ་རེད། འཛམ་བུ་གླིང་གི་ཐོག་ལ་ཡ་འབྲེལ་བ་གནང་ཡ་རེད། ག་ཅེ་བོད་དོན་ཐོག་ལ་ཡ་སྐུ་ལས་བསྐྱོན་པ་དང་ཕྱག་ལས་གནང་བ་དང་མཛད་པ་འཕྲིན་ལས་བསྐྱངས་པ་འདིའི་སྐོར་ལ་ཡ་མང་ཐུག་ལ་ཤག་ཕ་གའི་སྤུ་གུ་300་300་བྱས། ད་རིང་འདི་ལ་ཡ་ཕ་གའི་སྤུ་གུ་300་ཙམ་ཤོང་གི་མི་འདུག་བྱས་ཙང་ད་རིང་བོད་ཁྱིམ་གྱི་སྤུ་གུ་ལོ་འཛིན་གྲྭ་12་པ་ཚོ་ཕ་ཡ་བྱས། སང་ཉིན་མཐོ་སློབ་དང་ཨ་ནི་བོད་ཁྱིམ་གྱི་འཛིན་གྲྭ་11་བྱས་ནས་འོ་འདུག་སེ་ཕེབས་ཡིན། གཞན་ཡང་ཐེངས་འདིའི་ནང་ཆོས་ངོ་སྤྲོད་དེ་ཕྱི་ཟླ་5་པའི་ཚེས་30་ནས་འགོ་འཛུགས་ཀྱིས་ཕྱི་ཟླ་5་པའི་ཚེས་31་བར་ཉིན་གྲངས་གཉིས་རིང་གནང་གི་ཡོད་པ་དང་། ཨ་ནི་ས་གནས་ཉིན་མཐའ་མར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོའི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ཆེད་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད།